འོ་བོད་མི་ཕྱི་ནང་གཉིས་སུ་གནས་པའི་རྒྱ་ཆེན་ལྷག་བསམ་དང་ཕྱུག་པའི་གི་མི་མང་ཡོངས་ལ་དང་པོ་འཚམས་འདྲི་དེ་ཡིན། དེ་ནས་ངས་དང་པོ་གསོལ་བ་ཕུར་ཚུགས་སུ་སྔོན་དུ་འདེབས་པའི་དེ་འདྲས་ཀྱི་ཞུ་ཡ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དེ་ནས་ད་དེ་རིང་འདི་གོང་དུ་ཡི་གེ་བྲིས་པ་ནང་བཞིན་དགག་བྱ་གཏམ་གྱི་མདའ་མོ་རླུང་ཤོག། གང་མགྱོགས་སུ་བཤད་དགོས་ཡ་ཅིག་དང་གང་མགྱོགས་སུ་དགག་དགོས་ཡ་ཅིག་གི་མི་མང་གི་ཐུགས་བློ་ལ་ཡོད་བཞིན་པ་དེ་དངོས་མཐོང་དངོས་མྱོང་གི་ལག་ལེན་ཐོག་འཁེལ་ཐུབ་པ་རྣམ་པ་ཚང་མ་གི་དུས་ཚོད་འདི་ལ་གནང་དགོས་ཡ་གི་བཀའ་བབས་ཀྱི་སླེབས་ཤག། དེ་ཡིན་ཚེ་དེ་ཚང་མ་གི་ཐུགས་སྣང་གནང་རོགས་ཞེས་ཞུ་ཡ་དེ་ཡིན། དེ་ནས་ངེད་ཀྱི་ཡིག་ཐོག་དུམ་བུ་དེ་ཡིག་ཐོག་དེ་མར་འགྲོ་ང་རང་གི་བྲིས་བཞིན་པ་དེ་མར་བསྒྲགས་གི་ཡིན། དེའི་ཚ་ནས་ཨ་ནི་ཡི་གེ་དེ་ཕེ་སི་བུག་ནང་ལ་བླུགས་ཡོང་གི་ཡིན། དུམ་བུ་དེ་འདྲས་ཀྱི་ཡིན། གང་གི་སྐུ་དང་དྲི་ཆེན་གྲོགས་པ་ཡི། དམག་ཟོར་རྒྱལ་མོ་དྲེགས་པ་ཅུང་ཟད་དང་། ཁྱད་པར་གནས་ཆུང་རྡོ་རྗེ་གྲགས་ལྡན་གྱི། དམ་ཉམས་འདི་རིགས་མྱུར་དུ་ཚར་གཅོད་མཛོད་ཟེར་ཡ་དེ་ཅིག་ཡིན། ཞེས་གསོལ་བ་འདེབས་དང་འཕྲིན་ལས་བཅོལ་བ་སྔོན་དུ་སོང་ནས། དེ་རིང་བོད་རིགས་ཕྱི་ནང་ཚང་མ་གི་སྙིང་ཐག་པ་ནས་འབོད་སྐུལ་ཞིག་ཞུ་རྒྱུ། ཉེ་སྔོན་སྤྱི་འཐུས་གྲོས་ཚོགས་ནང་དགེ་ལུགས་ཆོས་བརྒྱུད་སྤྱི་འཐུས་ཨ་ཀྲུག་ཚེ་བརྟན་དང་། གོ་ཕན་བདེ། གོ་བློ་བཟང་ཕན་བདེ་གཉིས་ནས་ཀྱི་ཧ་ཅང་གི་བློ་ཕམ་ཆེ་བའི་གི་གཏམ་བཤད་འདི་ལ་སྣ་ལ་མཛུབ་མོ་བཙུགས་ནས་ལན་འདེབས་ཤིག་བྱ་རྒྱུ་དང་། དང་པོ་ཨ་ཀྲུག་ཚེ་བརྟན་ནས་དགའ་ལྡན་ཕོ་བྲང་ནང་སྤོ་མགོ་དཀར་པོ་ཟེར་བ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དངོས་སུ་མཚན་སྨད་ཞུས་པ་མ་ཟད། སྐྱབས་རྗེ་ཡང་སྟེང་རིན་པོ་ཆེ་དགེ་བཤེས་ལྷ་རམས་པ་དང་པོ་ཞིག་ཡིན་པ་ཡང་ཨ་ཀྲུག་ཚེ་བརྟན་ནས་མ་མཐོང་བ་ཡ་མཚན་ཆེ། དམ་གཙང་ཁོ་པའམ་དགའ་ལྡན་ཕོ་བྲང་གི་བདག་དབང་ཡོངས་ཐད་བྱས་པ་ཞིག་མ་ཡིན་ནམ། སྤྱིར་བཏང་དགའ་ལྡན་ཕོ་བྲང་གི་བདག་དབང་དེ་རྒྱལ་བ་རིམ་བྱོན་གྱི་བླ་བྲང་གི་བདག་དབང་ལ་སུས་ཀྱང་ཐེ་ཇུས་བྱེད་པའི་གི་ཐོབ་ཐང་མེད། དང་བླངས་ཀྱི་བརྒྱུད་འབུལ་འདི་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་རྒྱུ་མ་ཟད། གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་རྫུན་མ་ཡིན་ཚུལ་བཤད་པ་དེ། རང་ཉིད་རྫུན་མ་ཡིན་པའི་ངོ་སྤྲོད་བྱས་པ་ངོས་ལེན་བྱ་རྒྱུ་ཡིན། གཉིས་པ། གོ་བོ་བློ་བཟང་ཕན་བདེ། དང་པོ་ནོར་འཁྲུལ་ངོས་ལེན་གྱི་བཤགས་སྡོམ་འབུལ་དུ་ཕྱིན་ནས་ངོས་ལེན་ཞུས། དམ་གཙང་བསམ་གཏན་གན་རྐྱལ་གྱི་ཆོས་སྐྱོང་ཆེན་མོ་མཆོག་དང་གང་གི་སྐུ་རྟེན་ལ་ཡང་སྐྱོན་འཛུགས་ཐོག་བཟོད་སྒོམ་ཀླད་ཀོར་ཡིན་པ་བརྙས་བཅོས་བྱས་པ་ནས་བོད་རྒྱ་ཆེན་མང་ཚོགས་ལ་མཐོང་ཆུང་ཁྱད་གསོད་བྱས་པར་བརྟེན། ཁྱོད་ལ་ཡང་རྒྱ་ཆེན་མང་ཚོགས་ནས་ཀྱང་སྤྱི་འཐུས་ཚད་ལྡན་ཞིག་ཆ་འཇོག་དང་ཁྱོད་ཀྱི་ བརྒྱུད་འབོད་དེ་ལ་རྒྱ་ཆེའི་མང་ཚོགས་བཟོད་སྒོམ་ནམ་ཡང་བྱེད་རྒྱུ་མིན། གསུམ་པ། མདོ་སྟོད་སྤྱི་འཐུས་དཀོན་མཆོག་ཡར་འཕེལ་ནས་དགའ་ལྡན་ཕོ་བྲང་བཅའ་ཁྲིམས་ཀྱི་འོག་ཏུ་ཡོད་མེད་བརྗོད་པ་ནི། ཁྱེད་རང་སྤྱི་འཐུས་ཤིག་ཡིན་ན། དགའ་ལྡན་ཕོ་བྲང་བཅའ་ཁྲིམས་ཀྱི་གོང་འོག་གང་དུ་ཡོད་མེད་མ་ཤེས་ན། གཞུང་འབྲེལ་ཆུད་ཟོས་གཏོང་བ་ཙམ་ཞིག་ཡིན་པས་མཐའ་གཅིག་ཏུ་ངོ་རྒོལ་བྱེད་རྒྱུ་ཡིན། ཞེས་ཨ་རིའི་སྦོ་སི་ཊོན་དུ་གནས་སྡོད་གཞི་རིམ་མི་མང་དང་བླངས་ཚོགས་པའི་ཚོགས་གཙོ་འཇམ་དབྱངས་བསྟན་འཛིན་ནས་ཕུལ་ཟེར་ཡི་གེ་དེ་ངས་བཏང་ཡོང་གི་དེ་ཡིན། དེ་འདྲ་ཡིན་ཚར་དུས། ང་ཚོ་མི་རེ་ངོ་རེ་ནས་བོད་རྒྱ་ཆེན་མི་མང་གི་དཀའ་སྡུག་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་མི་ལོ་67བར་དུ་ཡར་བཏང་ན་གནམ། མར་བཏང་ན་ས་མེད་ས་མེད་དོ། དེ་ལ་ད་ལྟ་བོད་རྒྱལ་ཁབ་ཀྱི་ཆེས་བྱུང་དཀའ་བ། དེ་འདྲའི་གཅིག་གི་དཀའ་ངལ་བརྒྱ་ཕྲག་བསྐྱོན་ནས་ད་ལྟ་འཛམ་གླིང་གི་ཐོག་ནས་བོད་ཟེར་མཁན་དེ་ན་སོ་མ་ཐོན་པ་རྒྱ་མི་གུང་ཁྲན་གཉིད་མ་ཆོད་པའི་སྒང་ལ་བསྡུ་ས་དེ་སྐྱབས་མགོན་རིན་པོ་ཆེ་ལ་བསྡུ་ཡོང་དུས་དེ་ལ་བརྟེན་ནས་རྒྱ་མི་གིས་དངོས་སུ་བྱེད་ཀྱི་ཡོད་མེད་རྒྱབ་སྐྱོར་བྱས་པ་ནང་བཞིན། ད་དངོས་གནས་དྲང་གནས་རྒྱ་མི་གི་སྐད་ཆ་གང་གུང་ཁྲན་ཏང་གིས་བཤད་པ་དེ་ཞྭ་ཕུ་ནུ་བྱེད་མཁན་ཨ་ནི་ཁོང་རྣམ་པ་གསུམ་གཙོ་ཆེ་མ་རེད། ད་ལྟ་མང་པོ་འདུག་ཡིན་ན་ད་གཙོ་བོ་དེ་ད་རིང་གི་དགག་བྱ་དེ་ཨ་ཀྲུག་ཚེ་བརྟན་དང་གོ་བོ་ཕན་བདེ་དཀོན་མཆོག་ཡར་འཕེལ་གསུམ་ལ་ཡིན། དེ་ང་ཚོ་གཞི་རིམ་དང་བླངས་མི་མང་ལས་འགུལ་ཚོགས་པ་གི་ཐོག་ནས་ངོ་རྒོལ་མཐའ་གཅིག་ཏུ་ཡོད་ལ། དེ་རིང་ངས་སྒྲ་གདངས་དེ་ཕབ་པ་ཡིན་མི་སྲིད་དོ། སྒྲ་གདངས་ཀྱི་ཐོག་སུ་ནས་དེ་ཡི་གེ་དེ་ད་རིང་ངས་སྒྲ་སྒྱུར་ལ་བཏང་གི་ཡིན། ཨ་ནི་མ་འོངས་པ་ལ་ང་ཚོ་རིམ་པས་རིམ་པས་གདོང་དང་གདོང་གཏུག་དགོས་ཡ་ཡོང་སྲིད་ཀྱི་རེད། ངོ་རྒོལ་མཐའ་གཅིག་ཏུ་རྒྱག་གི་ཡིན་ཟེར་ཡ་དེ་རྒྱ་ཆེ་མི་མང་གི་ཨ་མཆོག་ནང་ལ་འགྲོ་མཁན་ཡོད་རྒྱུ་རེད། འགྲོ་མཁན་མེད་རྒྱུ་རེད། འོ་ཚང་མ་ལ་ངས་དེ་རིང་རེ་སྐུལ་ཆེ་ཤོས་དེ་ཞུ་གི་ཡོད། ད་ང་ཚོ་འདི་འདྲའི་མགོ་རིལ་རྣ་བས་མ་ཚོར་བ། སྔ་མོ་སྤྲད་ཟིན་ན་སྔ་མོ་སྤྲད་ཟིན་མ། སྐྱུར་མོ་སྤྲད་ཟིན་སྐྱུར་མོ་སྤྲད་ཟིན་མ་རེད། ད་བོད་པ་ཚང་ལ་བློ་ཡོན་ཆེན་པོ་གཅིག་གི་པེ་ཤག་གི་མདའ་རྫོང་གི་ཡོད་ན་རེད། མི་ལ་མི་རྒྱུད་ཀྱི་ཐོག་སུ་ནས་ད་ང་ཚོ་བོད་པ་ནང་ལ་ཉེན་ཁ་ཚ་པོ་ཅིག་སླེབས་པ་དེ་འདུམ་སྔོན་ལ་སླེབས་ཚར་སོང་། འོ་ད་སྔོན་ལ་གོ་མིན་ཏང་སྲིད་གཞུང་གི་ཀྲུའུ་ཞི་ལུས་འབོམ་པ་རྒྱག་རེད། བོད་པ་འཆམ་མཐུན་མེད་པ། ཆོལ་ཁ་གསུམ་འཆམ་མཐུན་མེད་པ་བཟོས་རེད། ད་ཡང་ཡང་བསྐྱར་ཡང་མི་ངན་ཁ་ཤས་སུ་ཅིག་གིས་ཀྲུའུ་ཞི་རྒྱག་མི་དེ་བོད་པ་ཚོ་མགོ་མ་འཁོར་ཞེས། མགོ་འཁོར་ན་ང་ཚོ་ཚར་གི་རེད། ད་སྔོན་མ་དང་འདྲ་གི་མ་རེད། ད་ང་ཚོ་དངོས་གནས་ཚར་གི་རེད། ད་ག་རེ་རེད་ཟེར་ན། རྒྱལ་བ་དོན་གྱི་བདག་པོ་དགུང་ལོ་བགྲེས་པོ་ཕེབས་ཚར། འགན་མ་ཆོག་པ་ཅིག་ཁུར་ཐུབ་མཁན་ཁོང་མ་གཏོགས་ཡོད་མ་རེད། ཨ་ནི་ད་ཁོང་སྐུ་ཚེ་ད་དང་ད་ཞིག་རྒྱས་པ་ཡུན་རིང་བཞུགས་ཀྱི་ཡིན་ཟེར་ཏེ་རྣམ་པ་ཚང་མ་གི་གདུང་ཤུགས་མཉམ་སྐྱེད་བྱེད་གི་རེད་དང་མ་རེད་ཡ། བསོད་ནམས་གང་གི་རེད། ད་ང་དང་ཁྱོད་ཟེར་ནས་པེ་ཤག་ཕྲན་བུ་ཅིག་དང་རོགས་ཚོགས་ཀྱི་གོ་གནས་ཐོབ་ཐང་ཁྱོད་ཚོ་སྤྱི་འཐུས་ནང་ལ་སླེབས་ཡ་ལ་འཚང་ཁ་ཤིག་ཤིག་བྱེད་ཀྱི་འདུག་བ། དེ་ཚོ་བྱེད་ཡ་དེ་རྒྱུ་མཚན་ག་རེ་རེད། ཁ་ཤས་འདི་གི་ཐེ་མི་སྲིད་ད་སྤྱི་འཐུས་ཀྱི་འགྲོ་ལུགས་འགྲོ་སྟངས་ཤེས་ཀྱི་མི་འདུག་བ་ད་ལྟ་དེ། འོ་དེ་ཡིན་ཙང་དེ་དེ་རིང་ངས་རྒད་པོ་ཐུང་ཐུང་དེ་ཡིན། རྣམ་པ་ཚང་མ་གི་ཡིད་ལ་བཞག་རོགས་བྱེད། མཐའ་གཅིག་ཏུ་ང་ཚོ་རྒད་པོ་ལས་འགུལ་ཚོགས་པ་གི་ངོ་རྒོལ་ཡོད། ངོ་རྒོལ་ཡོད། སྤྱི་འཐུས་ཀྱི་འདེམས་ལ་ཡོང་གི་ཐེ་ཟེར་ན་ད་ང་ཚོ་ངོ་རྒོལ་རྒྱག་དགོས་ཡ་རེད། དགྲ་ནང་ལ་འཛུལ་ཚར་ཤག་ང་ཚོ་ཁྱོད་ལ་སྤུས་མ་ཐོབ་ན། དེ་ནས་ཉི་མ་གཅིག་ལ་ང་ཚོ་ཨ་ཁ་ཟེར་དུས་ཆུ་དྲག་པ་རེད། ཨ་ཅེ་གཏོར་མ་ནང་བཞིན་འཛུམ་ཤིག་ཤིག་བསྡད་པ་གི་ཕན་གི་ཡོད་མ་རེད། འོ་ད་རྣམ་པ་ཚང་མ་དང་ནུས་ཤུགས་སྒྲིལ་རོགས་བྱེད། དེ་རིང་ཐུང་ཐུང་དེ་ཙམ་ཡིན། འདི་ད་ལྟ་ཕེ་སི་བུག་ནང་ཡི་གེ་དེ་བླུགས་ཡོང་གི་ཡིན། རྣམ་པ་ཚོ་གི་གཟིགས་རོགས་གནང་། ཐུགས་རྗེ་ཆེ།